བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་དེ་སྤྱིར་བཏང་ད་ངེད་ཀྱི་མི་ང་ག་ཚོད་ཀྱི་འདོད་རྔམ་ཆེན་པོ་ཡོད་པ་འདི་སྐོར་ལ་ང་གཅིག་བཤད་སྙིང་བྲོ་སོང་། ད་ང་ཚོ་མི་ཚེ་ཐུང་ཐུང་རེད་ཤི་འགྲོ་རེད་རོ། འདོད་རྔམ་ག་ཚོད་ཡོད་མེད་འདི་ཚོ་འདི་ཧ་གོ་བ་གལ་ཆེན་པོ་རེད་དོ། འདོད་རྔམ་ག་ཚོད་ཡོད་མེད་དེ་བྱས་ནས་ཨ་ནི་སོ་སོ་གི་འདོད་རྔམ་ཆེན་པོ་ག་ཚོད་ཡོད་པ་དང་། འདི་ནང་བཞིན་པའི་སོ་སོ་ལ་རེ་བ་རྫོགས་རྒྱུ་མེད་པ་བྱས། ག་དུས་ཡིན་ནའི་ང་འདི་རག་ན་ང་འདི་ཆགས་ན་ང་འདི་རག་ན་ང་འདི་ཐོབ་ན་ངས་འདི་སྒྲུབ་ཐུབ་ན་ལབ་ད་རེ་བ་ཞེ་པོ་ཅིག་འདུག་འོ་འདི་སྐོར་ང་ཅིག་བཤད་སྙིང་བྲོ་སོང་། ཨ་ནི་ང་རང་ལ་ཡང་དཔེ་དམིགས་ཡུལ་མང་པོ་ཡོད། དམིགས་ཡུལ་མང་པོ། དམིགས་ཡུལ་ག་ཚོད་སྒྲུབ་ན་འདོད་པ་གང་མང་གང་ཡིན། འོ་འདི་སྐོར་ལ་བཤད་སྙིང་བྲོ་སོང་། ད་འདི་ག་རེ་ཡིན་ཟེར་ན་ད་འདི་ང་ད་ངེད་ཀྱི་དཔེ་འདི་ང་རང་བཞག་ཡིན་རེད་བ། ང་རང་ལ་ང་རང་དངོས་གནས་བྱུང་རྒྱུ་འདི་བཤད་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་ཚང་མ་ལ་འདི་འདྲ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་ང་ད་ང་འདྲ་བོ་འདི་འདྲ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། མི་ལ་དཔེ་བཞག་ན་འགྲིག་གི་མ་རེད། རང་ཟེར་དེ་ལ་བཞག་དགོས་འདུག་བ། རང་གཅེས་འཛིན་གྱི་སྐྱོན་དེ་ལ་བཞག་དགོས་འདུག་མ་གཏོགས་གཞན་གཅེས་འཛིན་ལ་བཞག་རྒྱུ་མི་འདུག་གཞན་གཅེས་འཛིན་གྱི་ཡོན་ཏན་བཞག་དགོས་འདུག་འདི་ཕྱིར་ང་ད་འདི་ག་ང་རང་ག་ལ་སྐད་ཆ་འདི་བཤད་སྙིང་བྲོ་སོང་རེད་བ། ཨ་ནི་ངེད་ཀྱི་ད་ཅིག་ཡོད་རེད་བ། ང་ཁྱི་འདོད་རྔམ་ཅན་ངན་འདྲ་བོ་ཅིག་དང་ང་རང་གི་འདོད་རྔམ་ག་ཚོད་ཡོད་མེད་དེ་སྐོར་ལ་ངས་བཤད་གོ། ཨ་ནི་དང་པོ་དེ་ད་ང་རང་གི་ཉི་མ་ལོ་ཆུང་ཆུང་སྐབས་དུ་ང་རང་ད་མི་ཚེ་ཅིག་གི་བཟའ་ཚང་ལོ་ཆུང་ཆུང་ནས་ཐུག་རྒྱུ་རེད། ཨ་ནི་སྤུ་གུ་གཉིས་ཆགས། ཨ་ནི་སྤུ་གུ་གཉིས་བྱས། ཨ་ནི་གཞིས་ཆགས་ལ་ཡ་ཅིག་འཚོ་བ་ཡག་པོ་མེད། ཨ་ནི་སོ་སོ་ལ་རྒྱུ་ནོར་དཔལ་འབྱོར་སྐྱོ་བོ་ཡོད། དེ་ཡིན་དུས་ཙམ་པ་ནས་ཨ་ནི་ཅིག་གི་ད་1990ནང་ལོ་རེད་རོ། ཨ་ནི་དེ་དུས་ནི་ང་ད་ཅིག་ཕྱི་རྒྱལ་ཅིག་ག་དུས་རག་ན་ཕྱི་རྒྱལ་ཅིག་ག་འདྲས་འགྲོ་ཐུབ་པའི་ཐབས་ཤེས་བྱེད་འོང་ན་ཕྱི་རྒྱལ་ག་འདྲས་ཟེར་ད་རག་ཡ་གི་རེ་བ་ག་འདྲས་ར་ཅན་རེ་འོང་དེ་འདྲས་རོ་ཅིག་བསམ་བློ་ར་ཡོད། ད་ག་ཕྱི་རྒྱལ་ཅིག་ཐར་ན་འགྲིག་ས་རེད་བསམ་ནས་བསམ་བློ་བཏང་བསྡད་མཁན་ཅིག་ཡིན་རོ། ག་ཟེར་ན་ད་ཕྱི་རྒྱལ་ཐར་ན་དངུལ་དེ་དཔེ་དངུལ་ཆེན་པོ་རེད་དོ། དེ་དུས་ང་ཚོ་རྒྱ་གར་བསྡད་ཡོད་ག་ད་དངུལ་མེད་དུས་ཙམ་པ་ནས་ཕྱི་རྒྱལ་པེ་ཤ་དེ་རྩ་དེ་ཆེན་པོ་ཡོད་དུས་ཙམ་པ་ནས་དངུལ་ཕྱི་རྒྱལ་ནས་པེ་ཤ་ཅིག་བྱུང་ན་ནི་ང་རང་སྤུ་གུ་ཁ་གསོ་ཐུབ་ས་རེད་བསམ་དེ་འདྲའི་ང་རང་དཔེ་རེ་བ་ར་ཞིག་ཡིན་རོ། དམིགས་ཡུལ་ཆེ་ཤོས་དེ་ཡིན། དེ་ནས་ཡང་ཅིག་ང་རང་གི་ད་དེ་རེ་བ་དེ་གྲུབ་སོང་། དཀོན་མཆོག་གནང་ཟེར་བ། ཨ་ནི་ཨ་མི་རི་ཀ་བི་ཟ་རག་བྱས་ཨ་མི་རི་ཀ་འགྲོ་རོ། ད་ཨ་མི་རི་ཀ་སླེབས་ཚར་རེད། ད་སེམས་པ་དགེ་བའི་ཚུལ་ཚུལ་གྱི་ད་ཅིག་རེ་བ་དེ་ད་འགྲུབ་རོ། ད་ཡིན་ནའི་མི་ལ་ཡ་ད་རེ་བ་དེ་ད་རྫོགས་ཡ་མི་འདུག་དེ་ཨ་མི་རི་ཀ་སླེབས། ཨ་མི་རི་ཀ་ལ་ད་ཅིག་གི་ད་ཨ་མི་རི་ཀ་སླེབས་ལ་འགྲིག་གི་མི་འདུག་ད་ཨ་མི་རི་ཀ་ལས་ཀ་བྱེད་ལ་ཞུགས་གི་མེད། ཡང་དེ་ཚོ་མི་དཀའ་ངལ་དཔེ་འདུག་ད་དེ་ཚོ་ལས་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་ད་ཁེ་ན་ཌ་ཐར་ན་བསམ་སོང་། ང་རང་གི་དེ་འདྲའི་རེ་བ་རེ་བྱས་ཡིན་རོ། ཁེ་ན་ཌ་ཐར་སོང་ཡང་དེ་ང་རང་རེ་བ་འགྲུབ་རོ། ད་ཁེ་ན་ཌ་ཐར་འགྲིག་གོ་མ་རེད། ད་ཁེ་ན་ཌ་ལ་ན་ཨ་ཙི་ད་ང་ཅིག་གི་ད་ཤོག་གུ་དེ་བྲིས་ན་བསམ་ནས་ད་ང་རེ་བ་ཆེ་ཤོས་དེ་ཤོག་གུ་དེ་རེད་བ། ཤོག་གུ་དེ་བྲིས་ན་ང་ནི་ང་ག་རེ་ནི་བྱས་ཡོད་རོ། ལས་ཀ་ད་ག་རེ་ནི་བྱས་ཡོད་རོ། ཨ་ནི་ད་དེ་ཅིག་ད་རེ་བ་དེ་ད་དེ་འགྲུབ་ན་ད་ང་འགྲིག་ས། ད་དེ་འགྲུབ་ན་ད་ང་ད་གལ་གོ་ཞིག་མེད། ད་མོ་གོ་འགྲིག་ས་ལས་བསམ་བློ་དེ་འདྲ་རེ་ཞིག་བཏང་། དེ་འདྲ་བྱས་ཤོག་གུ་དེ་བྲིས་ཟེར་བ། ད་ཤོག་གུ་དེ་བྲིས་འདོད་པ་གང་ཡང་མི་འདུག་ད་འདོད་པ་གང་ཡང་མ་སོང་། ད་ཤོག་གུ་དེ་བྲིས་ཙམ་པ་ནི་ཨ་ཙི་ད་ང་སྐྱེ་དམན་སྤུ་གུ་མགྱོགས་པོ་ཅིག་ཤོག་གུ་ཞིག་བྲིས་ན་བསམ་ནས་ཡང་སྐྱེ་དམན་སྤུ་གུ་ཤོག་གུ་བྲིས་ན་བསམ་ཡང་དེ་རེ་བ་ཆེ་ཤོས་དེ་སླེབས། ད་དེ་འདྲ་དེ་འདྲ་བྱས་ཡང་དེ་དཀོན་མཆོག་ཟེར་མཁན་དེ་ད་སོ་སོ་བསོད་ནམས་ལས་དེ་བསོད་ནམས་རེད་བ། དེ་ཅིག་ཡང་སྐྱེ་དམན་སྤུ་གུ་ཤོག་གུ་བྲིས་སོང་། ད་ཤོག་གུ་བྲིས་ན་འགྲིག་གོ་མ་རེད། ཡང་ད་སྐྱེ་དམན་སྤུ་གུ་ཚུར་ཡོང་དགོས་རེད། ད་ཚུར་ཡོང་ད་ཕྱི་རྒྱལ་ག་དུས་ཡོང་ཡ་རག་ང་ཕྱི་ལོགས་འགྲོ་གནམ་གྲུ་དེ་འདྲའི་ནང་ལ་མཐོང་དེ་ལ་ངས་སྐྱེ་དམན་སྤུ་གུ་ག་དུས་བསྡད་ཐུབ་ཀྱི་ན་བསམ་ནས་འདྲའི་བསམ་བློ་འཁོར་གྱི་ཡོད་ཉི་མ་རེད་བ། དེ་འདྲ་དེ་འདྲ་བྱས་ཏེ་ཡང་དཀོན་མཆོག་དེའི་གནང་སོང་། སྐྱེ་དམན་སྤུ་གུ་རེད་བ། ཕྱི་རྒྱལ་སླེབས་སོང་བ། ད་ཕྱི་རྒྱལ་སླེབས་སོང་། ད་ནང་མི་སྤུ་ར་སླེབས་སོང་། ད་འགྲིག་སོང་། ད་དཔེ་སྐྱིད་པོ་བྱུང་སོང་རེད་བ། ད་དངོས་གནས་སེམས་སྐྱིད་པོ་འདུག་ཡ། ད་ཡང་ག་རེ་དྲན་དགོས་རེད། ད་སྐྱེ་དམན་སྤུ་གུ་སོང་། ད་ཡང་ང་རྒྱ་གར་ཅིག་འགྲོ་ཡ་རག་ན་ལ་ཞེ་ཡང་རྒྱ་གར་ཅིག་འཆམ་འཆམ་ད་རེད་བ། ད་དེ་འདྲ་དེ་བྱས་ཡང་རྒྱ་གར་དེ་འགྲོ་ཡ་རག་སོང་རེད་བ། གུང་སེང་འགྲོ་རྒྱ་གར་འགྲོ་བྱས་དེ་འདྲ་བྱས་ད་མ་འགྲོ། ད་དེ་བ་གང་ཡང་ཡོད་མ་རེད། ད་མི་ལ་དེ་དངོས་གནས་རེད། ད་འགྲིག་སོང་། ད་དེ་ནས་ཚང་མ་ད་སྐྱེ་དམན་སྤུ་གུ་སླེབས་རེད། ད་ང་སི་ཊི་ཛིན་ཆགས་ན་ལ་ཡ་ཅོ་ར་ཡ་སི་ཊི་ཛིན། ད་ཁེ་ན་ཌ་སི་ཊི་ཛིན་དེ་ཆགས་ན་ང་འགྲིག་སོང་། ཁེ་ན་ཌ་སི་ཊི་ཛིན། ཡང་ཁེ་ན་ཌ་སི་ཊི་ཛིན་ཆགས་སོང་། ཨོ་མ་བུ། ད་ཁེ་ན་ཌ་སི་ཊི་ཛིན་ཐར་ཚར། ད་བློ་བདེ་བོ་ར། ཡང་བློ་བདེ་ཡོད་མ། ད་ངའི་སྤུ་གུ་འདི་སི་ཊི་ཛིན་ཆགས་ན་ལ་ཡ་ཅོ་ར་ཡ། ཡང་སྤུ་གུ་འདི་སི་ཊི་ཛིན་ཆགས། སྐྱེ་དམན་སྤུ་གུ་སི་ཊི་ཛིན་ཆགས་ན། སྐྱེ་དམན་སྤུ་གུ་སི་ཊི་ཛིན་ཆགས་ན། སྤུ་གུ་ཚང་མ་སི་ཊི་ཛིན་ཆགས་ན། ད་བདེ་བ་གང་ཡང་མ། ད་དེ་འདྲ་བྱས་ད་ན་ཤོག་གུ་བྲིས་ཚར་རེད། ད་ཁེ་ན་ཌ་ཐར་ཚར་རེད། ད་ཤོག་གུ་རག་རེད། ད་ཅིག་ག་ཚོད་བསྡད་ཆོག་གི་རེད། ལས་ཀ་བྱེད་ཆོག་ད་ཚང་མ་ཆགས། ད་ལས་ཀ་ཡག་པོ་ཞིག་རག་ན་ཡང་དེ་རོ་ལས་ཀ་ཡག་པོ་ཞིག་རག་ན། ཡང་དཀོན་མཆོག་གནང་སོང་། ལས་ཀ་དཔེ་ཡག་པོ་རག་སོང་། ང་ཊོ་རོན་ཊོ་དེ་ནས་ལས་ཀ་དཔེ་ཡག་པོ། ལས་ཀ་ལས་སླ་བོ། ལས་ཀ་གླ་ཆ་ཡག་པོ་བྱས། ཨ་ནི་ངས་ཅིག་གི་ཀམ་པ་ནི་ཡག་པོ་དེ་འདྲ་རག་སོང་། དཀོན་མཆོག་ན་སྐྱབས་གནང་གི་འདུག་ད་དཀོན་མཆོག་ད་ནི་ང་རང་བདེ་བ་གང་ཡང་མི་འདུག་མི་ང་ལ་བདེ་བ་དངོས་གནས་རེད་འདུག་ད་ལས་ཀ་རག་སོང་། ད་ལས་ཀ་རག་ཚར། ད་ལས་ཀ་སྐྱིད་པོ་བྱས། ནང་སྤུ་གུ་འདི་ཚོ་ད་སྐྱེ་དམན་ང་ཚོ་ཚང་མ་ཡག་ཐག་ཆོད་སྐྱིད་ཐག་ཆོད་ཡོད། ད་ཡང་དཀོན་མཆོག་ཟ་མི་ཟེར་མཁན་དེ་ད་མི་ཚང་མ་ལ་མོ་ཊ་བཏང་ཡ་མ་རེད། ད་ང་མོ་ཊ་ཞིག་བཏང་ཡ་རེད་ན་མོ་ཊ་ཞིག་ཉོས་ར་ན་སང་ཡང་མོ་ཊ་ཞིག་ད་མོ་ཡང་མོ་ཊ་ཉོས། ཡང་དཀོན་མཆོག་མོ་ཊ་གནང་སོང་། མོ་ཊ་གནང་སོང་། ད་མོ་ཊ་བཏང་། ད་སྤུ་གུ་ཚོ་ཁྲིད་ཡ་ཁྲིད་མ་ཁྲིད་སྐྱིད་པོ་དཔེ་ཡོད་མ་རེད། ད་དངོས་གནས་དཀོན་མཆོག་ཟེར་མཁན་དེ་དཔེ་བཀའ་དྲིན་ཆེན་པོ་ཡིན་གནང་གི་འདུག་ད་དེ་འདྲ་དེ་འདྲ་བྱས་ད་ཡང་ཚ་ཚ་ཡིན་ད། ད་དེ་ནས་ད་དེ་འདྲ་བྱས་ད། ད་མི་ལ་ཡ་ད་དངོས་གནས་གང་ཡང་མི་འདུག་ཨ་མ་སྤུན་མ། ད་མོ་ཊ་ཡོད་རེད། ད་སྤུ་གུ་ཡོད་རེད། ད་ནང་མི། ད་མི་ཚང་མ་དཀོན་མཆོག་གསུམ། ད་ང་ཚོ་སྤུ་གུ་མང་པོ་ཡོད། ཁང་པ་ཞིག་རག་ན་བསམ། ཁང་པ་ཞིག་ཡང་དཀོན་མཆོག་གནང་སོང་། ཁང་པ་ཡང་གནང་སོང་། ཁང་པ་གནང་སོང་། ཁང་པ་གནང་། ད་སྤུ་གུ་འདི་ཚོ་ཚང་མ་ནང་ཡོད། སྐྱིད་ཐག་ཆོད་བསྡད་ད། ད་འགྲིག་སོང་། ད་དངོས་གནས་འགྲིག་སོང་། ད་འགྲིག་སོང་། ད་ཁང་པ་ཡོད། མོ་ཊ་ཡོད། ད་སྤུ་གུ་སྐྱིད་ཐག་ཆོད་ཡོད། ད་འོ་མ་སྤུ་གུ་ད་འགྲིག་ས་རེད་བསམ་མེད་ཀྱང་། བདེ་བ་གང་ཡང་མི་འདུག་དངོས་གནས་འདོད་ཁམས། དངོས་གནས་འདོད་ཁམས་ཅན་རེད་འདུག་ད། ད་སྡུག་བསྔལ་རྫོགས་ཡ་མི་འདུག་བདེ་བ་ག་ཚོད་གནང་ནས་ད་འདི་སྡུག་བསྔལ་རེད་འདུག་དཀོན་མཆོག་གསུམ། ད་ག་ཚོད་ག་ཚོད་གནང་སོང་། ད་དེ་ནས་དེ་ད་འདི་མོ་དེ་ལས་ཚར། ད་ནང་སྐྱིད་ཐག་ཆོད་ཞིག་སླེབས་རེད། ད་ནང་ཡག་ཐག་ཆོད་ཆགས་ཡོད་རེད། སྤུ་གུ་འདི་ཚོ་ཆགས། ད་སྤུ་གུ་ཡང་སྤུ་གུ་འདི་ཚོ་ཡང་ཅིག་ད་ཅིག་སྤུ་གུ་འདི་ཚོ་ཁོ་རང་ཚོ་ཅིག་ད་ཡང་སྤུ་གུ་འདི་ཚོ་གི་ཅིག་མི་ཚེ་འགྲོ་སྟངས་ཅིག་ཡང་སླེབས་ཐོག་ཅིག་འོར་བ། ད་ཡང་འདི་གི་སྡུག་བསྔལ་རེད། ཨ་ཙི་སྡུག་བསྔལ་རྫོགས་ཡོད་མ་རེད། མ་རེད། ད་སྤུ་གུ་འདི་ཚོ་ཆེན་པོ་ཆགས། ཁོ་རང་ཚོ་མགོ་ཐོན་ཡག་ཐག་ཆོད་ཆགས། ད་དུང་མི་འདུག་ད་དུང་འགྲིག་མི་འདུག་ད་དུང་དཀའ་ངལ་འདུག་དཀའ་ངལ་ཟེར་མཁན་དེ་དངོས་གནས་རྫོགས་ཡ་མེད་རྒྱུ། ལས་ངན་པ་ཆེ་དྲགས་བྱས་ན། འོ་མ་པད་མོ། ད་སྤུ་གུ་ཆུང་ཆུང་དེ་ཚོ་ཡག་ཅིག་ཆེན་པོ་ཆགས་ན་བསམ། ད་སྤུ་གུ་འདི་ཆེན་པོ་ཆགས་འདི་བསམ་སོ་སོ་རྒས་འགྲོ། ད་དེ་ཧ་གོ་མ་ཡ་མཉམ་དུ། དེ་བྱས་ནས་ཨ་ནི་གཅིག་གིས་ད་དངོས་གནས་གཅིག་གིས་ག་ཚོད་ཡོད་ན་ག་ཚོད་རག་ན། བདེ་བ་དངོས་གནས་གང་ཡང་མི་འདུག་སྡུག་བསྔལ་རེད། ད་འདི་སྡུག་བསྔལ། ད་འདི་དགོང་དག་མར་ཉལ་ཡར་ལངས་དུས་གཉིད་ཡ་གཅིག་སྐྱིད་པོ་ཞིག་ཡོད་མ་རེད། གཅིག་དེ་དེ་ངས་བརྗོད་ར་རྐུབ་པའི་རྒྱབ་ལོགས་ནས་ཕར། ལས་ཀ་དེ་ཡོང་གི་རེད། གང་ལྟར་དེ་གཅིག་འོང་བ་རེད། ཁྱོད་རང་སྐྱིད་པོ་བདེ་བ་བདེ་སྐྱིད་རྫོགས་ཡ་ཡོད་མ་རེད་ད། འོ་མ་རེད་མ་རེད། ད་སྤུ་གུ་ཆེན་པོ་ཆགས་ཡོང་གི་རེད། ད་སྤུ་གུ་ཚོ་གཉིས་ཀྱིས་སློབ་སྦྱོང་ཡག་པོ་བྱེད་དགོས་རེད་བ། ཡང་སློབ་སྦྱོང་བྱེད་སེམས་ཁྲལ་ཡོད་རེད། ལས་ཀ་ཡག་པོ་མ་བྱེད་ན་སྤུ་གུ་འཕྲོ་བརླག་འགྲོ་བའི་སེམས་ཁྲལ་ཡོད་རེད། དེ་ཚོ་ཅིག་སེམས་ཁྲལ་སྡུག་བསྔལ་ཨ་ཙི་རྫོགས་རྒྱུ་མེད་མཁན། ད་དེ་ཅིག་གི་སྤུ་གུ་འདི་ཚོ་ཡག་ཐག་ཆོད་དཀོན་མཆོག་བཀའ་དྲིན་གྱིས་སྤུ་གུ་སྡུག་ཅག་དེ་འདྲ་མེད་རེད་བ། འདུག་ད་མེད་ཟེར་ཡ་དེ་མེད། འདུས་བྱས་ཐམས་ཅད་མི་རྟག་པ་རེད་དེ་ཧ་གོ་གི་མ་རེད། དེ་ཡིན་ན་ཡང་སྤུ་གུ་ཡག་ཐག་ཆོད་ཡོད། ད་ལྟ་བར་དུ་མ་དཀོན་མཆོག་ཐུགས་རྗེ་བཀའ་དྲིན་གྱིས་རེད་བ། འདི་གི་ད་ཅིག་གི་ག་དུས་ཡིན་ན་ཨོ་མ་པད་མོ་མི་ལས་ད་དགེ་བ་ལེབ་ལེབ་དངོས་གནས་ག་རེ་ཅིག་དངོས་གནས་རེད་འདུག་ད་ང་ད་ཨོ་མ་པད་མོ། ད་ལས་ཀ་ཅིག་ཡོད་དེ་ཡོད་རེད། ད་ལས་ཀ་ཅིག་ཡོད་ན་ཡང་ལས་ཀ་དེ་ཅིག་ཡང་མི་གཞན་དག་ལས་ཀ་དེ་སྐྱིད་མདོག་ཁ་མཐོང་ལས་མ་ད་ག་རེ་ར་བྱས་ན་ཅིག་དེ་འདྲ་ཆགས་ཀྱི་འདུག་ཨོ་མ་ནི་པད་མོ་སོ་སོའི་ལས་ཀ་དཀོན་མཆོག་གི་ཡག་ཐག་ཆོད་ཡོད་ན་པའི་ད་འདོད་མི་གཞན་ཕ་གི་ལས་ཀ་གཅིག་གཅིག་འདུག་གཉིས་གཉིས་འདུག་ལ་དེ་ལ་ཡང་གཅིག་གི་སོ་སོ་ལ་འགྲན་སེམས་དེ་སླེབས་ཀྱི་འདུག་ཨ་ལམ་སང་ཕ་གི་དེ་རག་ན་འགྲིག་ས་རེད། ཡིན་དེ་རག་ན་འགྲིག་ས་རེད་སེམས་པ་སྡུག་བསྔལ། ཡིན་ན་ཡང་ང་དཀོན་མཆོག་བཀའ་དྲིན་ང་ལས་ཀ་གཉིས་དེ་འདྲ་ཅིག་བྱེད་མེད། ད་དེ་དཀོན་མཆོག་བཀའ་དྲིན་འོ་སི་མི་ཁ་ཤས་ལས་ཀ་གཉིས་རེ་བྱེད་དགོས་རེད། ལས་ཀ་དེ་ཡོད་དགོས་ཕན་དེ་ཡོད་དགོས་པེ་ཤ་ད་དེ་ནས་རག་དགོས་ཕ་ནས་རག་དགོས་པེ་ཤ་རག་ཡ་དོན་དག་ལས་ཀ་པ་དེ་གཉིས་རེ་གསུམ་རེ་དེ་འདྲ་བྱེད་མཁན་འདུག་ཨ་མ་པད་མོ་སྙིང་རྗེ་སོ་སོ་ག་ཚོད་ཤི་འགྲོ་ཧ་མ་གོ་དང་དུས་པེ་ཤ་དེ་སྐོར་དེད་ཀྱི་འདུག་དེ་ཚོ་ནས་དེ་ཅིག་ད་སོ་སོ་བསམ་བློ་མ་འཁོར་ན་ཕངས་པོ་རེད་བ། ཨ་ནི་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བ་དེ་དེ་ང་རང་ཚོ་དེ་འདྲའི་གི་ད་བདེ་བ་གང་བྱུང་མེད་པ་ཅན་ཅན་ཅན་བསམ་བློ་དང་བསྡད་བསྡད་ན་ཁྱེད་ལ་ཐོབ་ཆོག་གོ་ཆོག་ཅིག་འགྲོ་སོང་ན་དེ་ནི་ཚར་འདུག་བ། ཆོས་ཅིག་བྱེད་ཡ་མ་རག་ཨ་ནི་སྐྱེ་བ་ལས་ངན་པ་བྱས་ནས་འགྲོ་སོང་ན་ད་ཚར་ར། ད་ལས་ཀ་གཉིས་གསུམ་བྱེད་ཆོག་པོ་ར་ཕེལ་ཡོང་བེད་སྤྱོད་ཡོང་བར་ཅི་ད་འོ་མ་རེད་མོ། ད་དེ་ནི་དུད་འགྲོ་སེམས་ཅན་དུད་འགྲོ་ཞེ་ན་ཚོ་དེ་འདྲའི་སྐྱེ་བ་ཐོབ་ཡོང་ན་ཚར། དེ་ནི་མྱངས་ཚར། དེ་ནི་ད་འོ་མ་དེ་ནི་དེ་ནས་ཡར་ཐར་བ་དཔེ་ཁག་པོ་རེད་བ། སེམས་ཅན་དུད་འགྲོ་གི་ད་ཅིག་སྟག་གཟིག་འདྲ་བོ་དེ་འདྲའི་སྐྱེ་བ་ཐོབ་སོང་ན་ཡང་མི་ལུས་ཐོབ་ཟེར་དུས་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་ད། ག་ཟེར་ན་ཁོང་སྙིང་རྗེ་ད། སེམས་ཅན་ཅན་ཅན་བསད་ནས་ཟ་དགོས་རེད་བ། དེ་ཟ་ནས་ཤ་ཟ་དགོས་ནས་ཁྲོ་བ་ཚ་བ་སྐྱེ་དགོས་རེད། དེ་ལ་དེ་ད་སྲོག་བཅད་ཀྱི་དགེ་བ་ད་མི་ལུས་ཐོབ་ཟེར་དཔེ་ཁག་པོ་རེད། ད་ཞེ་ན་ཚར་ཚར་མ་སྡིག་པ་ཆེར་ཆེར་འགྲོ་ཡ་རེད་དོ། ད་ནི་དེ་ནི་དགེ་བ་སྒྲུབ་ཤིང་མ་གཏོགས་སྡིག་པ་མ་གཏོགས། དེ་བྱེད་དུས་ཙང་དེ་ནི་ཡང་མི་ལུས་ལས་དཀའ་བ་རྙེད་དཀའ་བོ་རེད་གསུངས་པ་ད་ཧོ་མ་རེད་མ། དེ་འདྲའི་ད་ཅིག་གི་དྲང་པོ་བཤད་ན། ད་སོ་སོ་གི་དངོས་གནས་ད་བདེ་བ་གང་སོང་ས་ན་ཅིག་ཡོད་མ། ད་ལོ་རྒས་གཟུགས་པོ་རྒས་ཚར་རེད། གཟུགས་པོ་རྒས་ཚར་རེད་ད། རེད་བ། ད་མིག་སྐྱོ་རུ་འགྲོ་གི་རེད། ལུས་པོ་ཉམས་ཚར་རེད། རེད་བ། ད་ལོ་ག་ཚོད་བསྡད་ཡོད་ན་ཧ་གོ་མ་རེད། ག་དུས་ན་ན་ཧ་གོ་མ། ང་ཚོ་མོ་ཊ་དང་གཅིག་པ་གཅིག་རྐྱང་ད་གཟུགས་པོ་དེ། ང་ཚོ་མིའི་གཟུགས་པོ་ཞིག་དང་མོ་ཊ་གཅིག་པ་གཅིག་རྐྱང་རེད། ཕོ་གསར་སྐབས་དུ་མོ་ཊ་གསར་པ་ཅིག་ཡིན་བསམ་གོ་རེད། ད་ང་ཚོ་ཁོག་ལོ་སླེབས་ཚེ་མོ་ཊ་རྙིང་པ་ཆགས་ཚར། ད་མོ་ཊ་རྙིང་པ་ལ་ཧ་གོ་བ། ད་འདི་ན་ན་ཚ་མང་པོ་ར་མོ་ཊ་ལྷག་ན་ཨིན་ཇིན་ཨོ་ལི་ཅེན་ཇི་བྱས་ན་འགྲིག་གི་ཡོད་མ་རེད། ཨིན་ཇིན་སྐོར་བརྗེ་པོ་རྒྱག་མཚམས་མཚམས་ཨིན་ཇིན་སྐོར་བརྗེ་པོ་ང་ཚོ་ད་ང་ཚོའི་གཟུགས་པོ་ལ་ཨིན་ཇིན་བརྗེ་པོ་རྒྱག་དགོས་ཀྱི་འདུག་ཨོ་ར་བ། ཀིཌ་ནི་འཕྲོ་བརླག་འགྲོ་ན་ཀིཌ་ནི་བཟོ་དགོས་འདུག་ཨ་འདི་ནང་བཞིན་བས་ད། སྙིང་གི་ན་ཚ་སྙིང་བརྗེ་པོ་རྒྱག་འགྲོ། ད་གློ་བ་ན་ཚ་གློ་བ་བརྗེ་པོ་རྒྱག་མཆིན་པ་ན་ཚ་མཆིན་པ་བརྗེ་པོ་རྒྱག་ད་འདི་ཚོ་བོར་ད་ཨིན་ཇིན་སྐོར་བརྗེ་པོ་རྒྱག་དགོས། ད་ང་ཚོ་དུས་ཚོད་ཀྱི་དུས་ཚོད་སླེབས་ཚར། ཨོ་ཡ། དེ་ག་དེ་ང་ཚོ་མོ་ཊ་རྙིང་པ་ཆགས་ཚར་ན་དེ་ནི་སར་བིས་ཨ་ནི་བཟོ་བཅོས་མང་པོ་རྒྱག་བསྡད་པ། ད་བཟོ་བཅོས་ག་ཚོད་རྒྱག་ཏེ་ཕྱིན་ན་ཡང་ཅིག་འཕྲོ་བརླག་འགྲོ་བསྡད་མཁན་འདྲ་བོ་ཞིག་ཨ་དེ་ཅིག་བཟོ་འདི་ལ་ཞིག་ན་ང་ཚོ་རྒན་གོག་ཆགས་འགྲོ་གཟུགས་པོ་དེ་ཏེ་ཕྱིན་རེད་ཟེར་ན་སྐྱོ་ན་ན་ཟེར་ན་ཆོག་ཆོག་ཨ་ནི་ཁ་ལག་ཏིས་མ་འདྲེས་ན་ན་ཆོག་ཆོག་ད་གཟུགས་པོ་གི་ནང་ལོགས་ཀྱི་ནུས་པ་དེ་མེད་ཚར་བ་འདུག་དེ་ནི་གཟུགས་པོ་སྐྱོ་བོ་ཆགས་འགྲོ་གི་རེད། དེ་ན་ཡ་དེ་འགོ་ཚུགས་ཀྱི་འདུག་ན་ཡ་མང་པོ། ད་དུང་ན་ནས་མ་ཤེས་ན་ཨོ་ཙི་རེད། ཁ་ཤས་ནི་ཤི་འགྲོ་གི་འདུག་མ་རེད་མ། དེ་བས་ན་ཚ་ཞེད་སྣང་ཚ་བོ་ན་གི་འདུག་བ། ད་ལོ་ཡ་ང་ཚོ་གང་འདུག་ལས་ཟེར་ན། ཀེན་སར་ན་ཚ་ཟེར་ཡ་འགྲོ་འདི་འདྲ་ན་གི་འདུག་མང་པོ་མ་རེད་པས། ད་ཀེན་སར་ན་ཚ་ཟེར་དེ་ན་ཚ་སླེབས་དུས་དེ་ང་ཚོ་མོ་ཊ་གི་ཨིན་ཇིན་གྱི་ཊྲན་སི་མི་ཤིན་འཕྲོ་བརླག་འགྲོ་བ་གཅིག་པ་ད། ད་མོ་ཊ་ནང་ཊྲན་སི་མི་ཤིན་དེ་གལ་ཆེ་ཤོས་རེད་འདུག་ད་དེ་འཕྲོ་བརླག་གོང་ཆེ་ཤོས་རེད་འདུག་དེ་ནང་བཞིན་ད་ང་ཚོ་གཟུགས་པོ་ནང་ལོགས་ཀེན་སར་ཟེར་དེ་སླེབས་ཚར་ན་ན་ཚ་ཞེད་སྣང་ཚ་བོ་རེད་འདུག་ན་ཚ་ཆེ་ཤོས་ན་ཚ་ཞེད་སྣང་ཚ་ཤོས་ཆགས་ཡོད་འདུག་ཨ་དེ་འདྲ་རེད། ཨ་ནི་དེ་ཡིན་ཙང་ད་ང་རང་ངོས་ནས་ད་མི་ལ་ཡ་དེ་ད་ཆོས་དེ་མ་བྱས་ན་དུ་ཡོང་ས་མ་རེད་རེད་བ། མ་རེད་པས་མོ་ཆོས་བྱེད་དུས་ཚོད་རེད། ད་མ་བྱས་ན་ད་ག་བ་གོ་མ་རེད་པས་མོ་འགྲོ་གུར་ད་ཐོབ་རྒྱ་གོ་རྒྱ་འགྲོ་གུར་རེད། ད་ང་ཚོ་ཁྱི་ཡ་ནི་གལ་གོ་ཆེ་མོ་ད་རྒྱུ་ནོར་དཔལ་འབྱོར་པོ་ར་ཤ་འགྲོ་ཡ་རེད། གལ་གོ་ཆེ་གལ་ཡོད་མ་རེད། ལས་ཀ་གཉིས་བྱེད་མཁན་གསུམ་བྱེད་ཟེར་ཡུལ་བཤད་ཡོད་མ་རེད། གལ་གོ་ཆེ་ངོ་སོ་ཡོད་མ་རེད་ད། འོ་ད་ཆོས་བྱེད་ཡ་རག་ཡོད་ན་རུང་། དགེ་བ་སྒྲུབ་པའི་རག་ཡོད་ན་རུང་། འོ་ད་སྦྱིན་པ་བཏང་ཡ་རག་ཡོད་ན་ད་དེ་ཚོ་སོ་སོ་ངོས་ནས་ཁྱེར་རྒྱུ་ཡོད་རེད། དེ་ཁྱེར་ཐུབ་པ་བྱེད་དགོས་རེད་རེད་བ། ད་ད་རེས་ས་ག་ཟླ་བ་ཚེས་པ་10་རེད་བ། འོ་མ་རེད་པས་མོ། དེ་ཡས་ནས་ཅིག་གི་ད། ད་ད་རེས་གོང་གསལ་རུ་བཏང་ཡ་བསམ་པས་མ། སྐྱིད་པོ་བཏང་ཤེས་རུ་ད་མི་ན་བ་སྐྱིད་པོ་རོ་འོ་མ་རེད་པས་མ། ཨ་ནི་ད་དེ་ད་རེས་ང་གི་འདོད་རྔམ་ཅན་ཟེར་འདི་རེད། ད་ང་ག་ཚར་ག་ཚོད་ཀྱི་ད་ཅིག་གི་ཡོད་རེད་བ། ད་ཝིཤ་སྒྲུབ་དགོས། རྟག་པར་ཝིཤ་སྒྲུབ་དགོས། ད་སོ་སོ་གི་ཅིག་རེ་བ་རེ་སྒྲུབ་དགོས། དེ་ནི་འདོད་པ་གང་ཡང་ཡོད་མ་རེད། ད་ག་ད་རང་ཅག་རེད་ཡ། མི་ལ་ཡ་ད་མུ་གེ་རེད་བ། དེ་ག་ཚོད་བྱིན་ན་ད་འདོད་འགྲིག་ཡོད་མ་རེད། ད་འདོད་འདོད་པ་གང་ཡང་ཡོད་མ་རེད་ད། དེ་གི་ད་འོ་མ་ནི་པས་མོ་དེ་འདི་བྱས་ལགས་དེ་རྒན་གོག་ཆགས་ཏེ་ད་རྒན་གོག་ཆགས་ཚར་ཏེ་དེ་ནི་ཚ་ཚར་དེ་ནི་ག་ད་ག་ཚོད་སྙན་མོ་ག་ཚོད་ཅིག་སྒྲུབ་ཤེས་ཀྱི་ཁེ་གོ་ཞིག་ཁེ་ཡོད་མ་རེད་དེ། དངོས་གནས་ད་ཆོས་བྱེད་ཐུབ་ན་ཁེ་ཡོད་རེད། ད་འོ་མ་ནི་པས་མོ། ད་ཆོས་དེ་ཡིན་གཅིག་མིན་གཅིག་བྱེད་ཐུབ་པ་བྱེད་དགོས་རེད། ད་ང་རང་ཚོ་མ་ནི་པས་མོ། ནང་པ་སངས་རྒྱས་པའི་ཆོས་ད་ཨ་ཙི་རྩ་ཆེན་པོ་འདི་འདྲ་ཅིག་འོ་མ་ནི་པས་མོ། ད་འདི་འདྲ་འདྲ་ཅིག་ད་རེད། ཞེས་ར་བྱུང་སོང་། ཨ་ནི་འོ་ནི་དེ་ངེད་ཀྱི་བུ་དང་ང་གཉིས་གཉིས་ད་རེད་མ་གི་སྐྲ་ཞིག་གཏུབ་པ་ཕྱིན་རེད་བ། སྐྲ་ཞིག་གཏུབ། ང་གཉིས་གཉིས་སྐྲ་གཏུབ། ང་རང་གཉིས་ཆ་སྐྲ་དེ་སུ་ཡག་ག་གཏུབ་དང་སུ་ཡིན་མདོག་ཁ་དང་ཕོ་གསར་ཨ་ཕ་ཡག་ག་དང་བུ་ཡག་ག་དང་ཅིག་ལྟ་ད་ར། ང་གཉིས་གཉིས་བི་ཌིའོ་ཞིག་དེ་ངས་འོ་དེ་བླུག་གི་རེད་བ་ལགས་དེ་ལ། ཨ་ནི་ད་ག་ཅིག་ཁོ་རང་གཉིས་ང་གཉིས་གཉིས་ད་ག་ད་རེས་གཟའ་སྤེན་པ་ལ་ཡ་སྐྲ་ཞིག་ཕར་གཏུབ་པ་ཕྱིན། ང་རང་སྐྲ་དེ་ཅིག་དང་ད་ལོ་ཡར་སླེབས་དུས་སྐྲ་དེ་སྒུར་རི་རོ་བཞག་ན་དེ་སྐྱིད་པོ་དང་སྐྲ་ཐུང་ཐུང་རོ་བཞག་ན་སྐྱིད་པོ་དང་སིང་སི་སང་ཞིག་འདུག་ར། འདི་འདྲ་རེད་ཀྱི་རེད། ད་ད་རེས་གཟའ་སྤེན་པ་རེད། ཨ་ནི་ཅིག་ལྷན་རྒྱས་ཚོ་ལ་ཡ་ད་ཅིག་གང་ལྟར་ཅིག་ད་ཅིག་དགེ་བའི་བཤེས་གཉེན་དང་དགེ་བ་སྒྲུབ་ཐུབ་དཔེ་གལ་ཆེན་པོ་རེད། དེ་ཞུ་འདོད་ལ་བྱུང་སོང་རེད་བ། དྲང་པོ་བཤད་ན་ད་དེ་ད་ག་ང་རང་གི་དྲ་གྲོགས་ཚོ་ལ་ཡ་ཅིག་ད་ཅིག་ག་རེ་ཟེར་དགོས་རེད། དྲན་རྟེན་བསམ་བློ་འཁོར་ཡ་ཙམ་ད་ལ་ད་ག་དྲན་པ་བརྗེད་འགྲོ་མཁན་མང་པོ་ཡོད་རེད་བ། ད་ལྟ་ང་ཚོ་བརྙན་ཐུང་ནང་མང་པོ་འདུག་བ། ཡུ་ཊུབ་ནང་ལོགས་ལ་ཡ་ཅིག་ས་ག་ཟླ་ཡིན་ན་པའི་དེ་ནས་པར་ཊི་བཏང་ཡ་ཟེར་འདྲ་བོ་དང་ནི་ཤ་ཕག་ཤ་ཟ་ཡི་ཉ་ཤ་ཟ་ཡི་བྱ་ཤ་ཟ་ཡི་འདྲ་མ་འདྲ་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་དེ་བསམ་བློ་བཏང་བར་ད་ས་ག་ཟླ་བ་ལས་ད་དེ་ཅིག་ཕ་བྱུང་ན་རྒྱུན་ལྡན་ཉི་མ་རྟག་པ་བྱེད་ཐུབ་པ་བྱེད་དགོས་རེད། ད་དེ་བྱེད་མ་ཐུབ་ནས་སྐམ་སེ་སྐམ་ད། ས་ག་ཟླ་བ་ཟླ་བ་གཅིག་རིང་ག་ད་དངོས་གནས་སོ་སོ་གི་ཅིག་དེ་ཚོ་རིགས་དེ་ད་ཨ་ཙི་ཅིག་གི་ད་ད་རེས་སངས་རྒྱས་ཀྱི་དེ་འདྲའི་མཛད་པ་རླབས་ཆེན་དེ་འདྲའི་ནང་ལ་ཡ་ད་སོ་སོ་གི་དེ་འདྲའི་ཅིག་ད་ངས་བྱེད་མ་ཐུབ་ན་ཡོང་ས་མ་རེད། ངས་བྱེད་ཀྱི་ཡིན་བསམ་ནས་བསམ་བློ་དེ་འདྲའི་ཅིག་ཁུར་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་དེ་འདྲའི་ད་ད་ལྟ་ཡིན་ནའི་ང་ཚོ་མང་པོ་འདུག་མོག་མོག་ཟ་མཁན་འདྲ་ད་ད་ག་ཅི་མ་ཅི་བཏང་གི་འདུག་མ་རེད་པས་མ། དེ་ཚོ་དེ་བསམ་བློ་ཁུར་ན་ཡག་པོ་རེད་བསམ་གི་འདུག་རེད་བ། དྲང་པོ་བཤད་ན་ད་ས་ག་དང་ཟླ་བ་གཅིག་མ་ཤེས་མ་རེད་རེད་བ། ཟླ་བ་གཅིག་རིང་ང་ལ་དངོས་གནས་དྲང་པོ་བཤད་ན། ཐབས་ཤེས་བྱེད་ཐུབ་ན་རེད་བ། ང་རང་ཚོ་ནང་ལ་ཡང་ད་ང་སྤུ་གུ་ལོ་ ལོ་10་ཆེ་བ་ཡོད་རེད། ད་སྙིང་རྗེ་ཉི་མ་གཅིག་རྙོག་དྲ་ཤེས་ཀྱི་མ་རེད། ཤ་བ་འདི་རེད་ཟླ་བ་གཅིག་དྲང་པོ་བཤད། ད་ཕྱི་ལོགས་དང་སློབ་གྲྭ་དང་དེ་འདྲའི་ནང་ཁ་ཟ་ཡ་ར་ནི་ཁོ་ག་ལ་ཡ་ག་ཡོད་མ་རེད་བ། མ་གཏོགས་གཞན་ནང་ལ་བྱེད་སོང་མ་རེད་ད། ད་ཅིག་ཁོ་ར་ཚོ་སྙིང་རྗེ། དེ་ཅིག་གིས་ད་ཟླ་བ་གཅིག་ནང་ཁོ་སྡིག་པ་དེ་ཏིས་ཉུང་རུ་རུ། དྲང་པོ་ད་ཤ་དེ་ཏིས་ཅིག་མ་ཟ་ན་སྡིག་པ་བསགས་མ་རེད་བ། དེ་གཅིག་རེད་བ། ད་ཨོཾ་མ་ཎི་པདྨེ་བྱུང་ན་ད། ད་ཉི་མ་རྟག་པར་དྲན་དགོས་རེད། ད་ང་རང་ཚོ་ག་དུས་ཡིན་ནའི་ཆོས་ཟེར་མཁན་དེ་ཉི་མ་རྟག་པར་དྲན་ཐུབ་པ་བྱེད་དགོས་རེད་ད། དྲང་པོ་བཤད་དེ་མ་དྲན་ན་ནི་ཨ་ནི་ང་ཚོ་མི་ལུས་བཟང་པོ་ད་ཅིག་མི་ཚེ་དོན་དང་ལྡན་པ་ཅིག་སྒྲུབ་ཐུབ་ཀྱི་མི་འདུག་བ། དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། བར་ཆད་མང་པོ་ཞིག་ཡོང་གི་འདུག་བ། ན་ཚ་མང་པོ་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་སོ་སོ་གིས་ཨ་ནི་བྱ་བ་བཟང་པོ་མ་བྱས་པ་དང་ཨ་ནི་སོ་སོ་གིས་ལས་བཟང་པོ་མ་བསྒྲུབས་པ་དེ་ལ་བརྟེན་ནས་བར་ཆད་དེ་ཚོ་ཡོང་གི་ཡོད་རེད། རྐྱེན་དེ་ཚོ་ཡོང་གི་ཡོད་རེད་བ། སོ་སོའི་ལས་དང་བསོད་ནམས་དངོས་གནས་ཀྱི་དྲང་པོ་ཡིན་ད། སོ་སོའི་གི་ཅིག་གི་ད་ག་འདྲ་གོ་ད་ཅིག་གི་སེམས་ཅན་ལ་བྱ་བ་བཟང་པོ་སྒྲུབ། དགེ་བ་ཡག་པོ་སྒྲུབ་ད། ཏན་ཏན་ནང་སྐྱིད་པོ་ཡོང་གི་རེད། ནང་ལམ་འགྲོ་ཡོང་གི་རེད། དྲང་པོ་བཤད་ད། དངོས་གནས་ཡོང་གི་རེད་ད། དྲང་པོ་བཤད་ང་སྔོན་མ་དྲང་པོ་བཤད་ཆུང་ཆུང་ནས་བྱས་ནས་དངོས་གནས་གསུམ། འཇོན་ཐང་མེད། ཕ་གཅིག་མ་གཅིག་སྤུན་ཀྱག་དེ་འདྲ་མེད་ད་ང་ལ་སུ་གཅིག་རེད་བ། སྤུན་ཀྱག་གི་དེ་འདྲས་ཅིག་ང་ཅིག་རག་གི་རེད་བསམ་ཅིག་དེ་འདྲས་ཅིག་གི་ག་བ་ཡིན་ན་ཅིག་སླེབས་ཐུབ་རེད་བསམ་དེ་འདྲས་ང་བསམ་བློ་ཁོ་རང་མེད། སྣང་བ་ཡིད་ལ་མེད། ལས་དང་བསོད་ནམས་ཟེར་མཁན་དེ་ཡོད་ན་ཁོ་ག་འདྲས་ཡིན་ན་ཅིག་ཁོ་རང་གི་ལས་བསོད་ནམས་བག་ཆགས་སླེབས་འགྲོ་འདུག་དེ་བྱེད་དུས་ཙམ་པ་ནས་སོ་སོ་བསོད་ནམས་བསགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནི་སུ་ང་རང་ཡིན་ནའི་ག་དུས་ནས་ཉི་མ་གཅིག་མ་གཅིག་ཁ་འདོན་དགེ་སྦྱོར་དཔེ་བྱེད་ཀྱི་ཡོད། དྲང་པོ་བཤད། ཁ་འདོན་དགེ་སྦྱོར་དེ་དཔེ་བཀའ་དྲིན་ཆེན་པོ། འདི་གི་དངོས་གནས་ཀྱི་ང་ལ་བྱིན་རླབས་ཧ་ལས་པའི་བྱིན་རླབས་ཐོབ་ཀྱི་འདུག་དངོས་གནས། དྲང་པོ་བཤད་ན་མི་ཚེ་ནང་ལམ་བཟང་པོ་དངོས་གནས་ད་ཆོས་དེ་རང་ལ་ད་ག་ཅི་མི་འདུག་ད། དེ་ད་ཅིག་གི་དེ་འདྲའི་ལ་ཞུ་འདོད་བྱུང་ཟེར་བ། ང་གི་ཆོས་ཀྱི་ཐོག་ནས་ཉམས་ལེན་ཁྱད་པར་དེ་གལ་ཁུ་ཅིག་མེད། ཡིན་ནའི་གི་ཁ་འདོན་བྱེད་པ་ཙམ་གྱི་འདི་གི་བསོད་ནམས་བྱིན་རླབས་དེ་གི་ཧ་ལས་པ་དེ་ག་སོ། ད་འདི་གི་ཐོག་ནས་ཤེས་ཡོན་ནང་པའི་ཆོས་ཀྱི་སངས་རྒྱས་དངོས་གནས་ཀྱི་ཆོས་བྱིན་རླབས་བཟང་པོ་དེ་ཨ་ནི་སོ་སོ་གི་ཉམས་ལེན་དང་བཅས་ཨ་ནི་འདི་གི་ཐོག་ནས་ཨ་ནི་ག་རེ་གོ་ད། ནང་པའི་གི་ཆོས་དེ་ནི་གཅིག་གི་ད་ཤེས་པའི་ཐོག་ནས་རེད་བ། ཨ་ནི་དེ་གི་ཐོག་ནས་སོ་སོ་གི་ཉམས་ལེན་བྱས་སོང་ན་དེ་ད་དེ་ལས་ཧ་ལས་པའི་གི་བསོད་ནམས་ཆེ་ད་དགེ་བ་ཆེ་འགྲུབ་ཐུབ་རོ། དེ་འདྲ་རེ་ཞུ་འདོད་བྱུང་སོང་། ད་ཡང་སྐད་ཆ་དེ་ག་ལ་ག་ལ་ཆོས་ལ་འགྲོ་འགྲོ་ད་ང་དེ་གིན་དེ་འདོད་རྔམ་ཅན་དེ་གི་ཡང་ཆོས་ལ་ཡང་འགྲོ་འགྲོ་འདུག་ཨོཾ་མ་ཎི་པདྨེ་དེ་བྱས་ནས་འདོད་རྔམ་དངོས་གནས་དེ་འདྲ་འདྲ་ཅིག་ཡིན། ག་ཚོད་ཡོད་ནས་ང་དེ་དཀོན་མཆོག་གནང་སོང་ད་འདི་འདོད་པ་ཁེངས་མི་འདུག་རེད་བ། དེ་ཡིན་དུས་ད་ལི་མིཊ་བཞག་འོ་ད་འདོད་པ་ཁེངས་པ་ད་བཀའ་དྲིན་ཆེན་པོ་ཡིན། ད་ལྟ་བར་དུ་ང་ག་རེ་ཡིན་ནས་གནང་སོང་། ད་ང་དངོས་གནས་ཀྱི་བཀའ་དྲིན་ཆེན་པོ་དཀོན་མཆོག་ལྷ་བླ་མ་སྐྱབས་སུ་དངོས་གནས་འགྲོ་གི་ཡིན། ལྷ་བླ་མ་བཀའ་དྲིན་ཆེན་པོ་ཡིན་བསམ་སེམས་པ་ལ་དྲང་པོ་བཤད་འདྲ་ཞིག་དྲན་ཐུབ་པ་བྱེད་དགོས་འདུག་ཚང་མ་ཞུ་འདོད་བྱུང་སོང་། ཨ་ནི་ཅིག་ཞོགས་ཀས་ནས་དེ་འདྲ་ཞིག་དྲན་སོང་ན་ཞོགས་ཀས་ནས་ལས་ཀ་མར་འགྲོ་ན་ག་བར་འགྲོ་ན་ཡ་ལམ་སང་སོ་སོ་གི་རང་གཅེས་འཛིན་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་དེ་སེམས་ལ་བཅངས། ཁ་སང་ང་དེ་ཐེ་ཝན་གྱི་མི་ཞིག་འདུག་ར། ཁོ་རང་གི་ཆོས་ཀྱི་ཐོག་ནས་ད་ནང་ཆོས་དེ་འདྲ་སྐོར་ལ་ཁོ་རང་གི་ཉམས་མྱོང་སྐོར་ཅིག་གསུང་མཁན་ཞིག་འདུག་ར། ཧ་ལས་པའི་རེད་དོ། དེ་ཁོ་རང་ཧ་ལས་ཡག་པོ་གསུངས་བཞག་དྲང་པོ་བཤད། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན། འདི་མཉམ་དུ་ལ་ཅིག་གི་མི་ལ་སྐྱོན་བྱེད་དུས་ཙམ་མི་གི་སྐྱོན་ནོར་འཁྲུལ་དེ་འདྲ་ཡོང་གི་རེད་དེ། ནོར་འཁྲུལ་དེ་ལ་བརྟེན་ནས་ཨ་ནི་ཁོ་དམན་པ་བྱེད་ཡ་དང་ཁོ་ལ་སྡུག་ཅག་བཟོ་ཡ་དེ་རེད་མི་འདུག་ཡང་ཁོ་ལ་སྡུག་ཅག་དེ་ལ་དཔག་པའི་ཡང་ཁོ་ལ་ཡོན་ཏན་ཡོད་རྒྱུ་དེ་ཡོན་ཏན་ཡོད་རྒྱུ་དེ་ལ་རྗེས་སུ་ཡི་རང་བྱས་ནས་སྐད་ཆ་བཤད་ན་ཡང་ཁོ་ཡོན་ཏན་ཡག་པོ་ག་ལ་ཡང་བཤད་ཡ་མང་པོ་ཡོད་ར། འོ་འདི་སྐད་ཆ་དེ་ང་དཔེ་སྣང་བ་འགྲོ་སོང་། འདི་སེམས་པ་ལ་སླེབས་སོང་ར། འོ་འདི་ང་སེམས་པ་ལ་ཅིག་གི་ད་དྲན་ནས་བྱེད་ཐུབ་པ་བྱེད་ཡ་གི་ང་རང་འབད་རྩོལ་ཞུ་ཡ་ཡིན། ལྷན་རྒྱས་ཚོ་ཚང་མ་ལ་ད་རེས་ཞི་བའི་ས་ག་ཟླ་བ་ཚེས་པ་10་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འཕགས་པ་སྤྱན་རས་གཟིགས་ཁ་སང་ལ་ད་གིན་ཞུ་མཁན་རང་། མདང་དགོང་དགོང་དག་རེད། ད་ང་ཚོ་འདི་མདང་དགོང་དགོང་དག་རེད་བ། ཕ་གིར་ཞོགས་ཀའི་ཚེས་པ་10་རེད་བ། གསུང་ཆོས་དེ་འདྲས་གནང་སོང་བ། བཀའ་བློན་རིན་པོ་ཆེ་གིས་ཡ་ནི་རྡོ་རྗེ་ཕུར་པ་རེད་བ། མགོན་པོ་ཕྱག་དྲུག་གི་ཨ་ནི་དེ་འདྲས་ཀྱི་གསུང་ཆོས་དེ་འདྲས་བྱིན་རླབས་བཟང་པོ་ཞིག་དེ་འདྲས་ང་ཚོ་ལ་ཐོབ་སོང་། དེ་ཨ་ནི་བཀའ་བློན་རིན་པོ་ཆེ་བཀའ་དྲིན་ཆེ་ནས་བྱུང་བ་རེད། དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་ཡོད། ངས་ང་གཉིས་སྤུ་ང་གཉིས་སྐྲ་འདུག་ཅིག་ཅིག་ལྟ་རོགས་གནང་། ཐུགས་རྗེ་ཆེ། ཡ་ད་ཨ་ཕ་དང་བུ་ཡིན་ད། སྐྲ་རྫིག་ལོས་སུ་ཡག་འདུག་སྐྲ་སུ་ཡག་འདུག་ད་ཤེར་བྱེད་ཨ་ཕ་བྱེད་ཨ་ཕ་བུ་བྱེད་ད། ད་ང་གཉིས་སུ་ཡག་འདུག་དེ་ལ་ད་ཀོ་མེན་ཊི་རོགས་བྱ་ད། ང་གཉིས་སུ་ཡག་འདུག་ཁོ་སུ་རྫིག་ག་འདུག་ལ་ད། ཨ་ཕ་རྫིག་ག་འདུག་བུ་རྫིག་ག་འདུག་ད། བུ་སྤྱོད་པ་ཡག་པོ་ཡོད་ད། བུ་ཡག་པོ་ཡོད་ད་ཁོ། ཡིན་ནའི་ད་ང་གཉིས་ཀྱི་སྐྲ་གཏུབ་ཡོད་པ་ད་རེད། སྐྲ་གཏུབ་ར་དེ་སྐྱིའུ་ར་ཆགས་སོང་། སྐྲ་ཕི་རེཤ་ར་ཆགས་སོང་ར། ཨ་ནི་ད་ད་རེས་ཀྱི་བཤད་ཡིན་ང་། ཨ་ནི་ནང་ལེན་གྱི་བཤད་ཡིན་ར།